ཡ་ད་ཁྱེད་རང་ཚོ་ངའི་རྒྱབ་ལོགས་ཡང་མཆོད་རྟེན་ཅིག་གཟིགས་ཀྱི་ཡོད་ཀྱི་རེད། ད་མཆོད་རྟེན་འདི་གི་མིང་ལ་ཡ་ཨ་བེ་ཡ་གི་རི་ཡ་ཨ་བེ་ཡ་གི་རི་ཡ་ཟེར་གྱི་འདུག་མཆོད་རྟེན་འདི་གི་མིང་ལ་ཡ། ཨ་ནི་མཆོད་རྟེན་འདི་ཨ་ནི་ག་རེ་ཟེར་དགོས་རེད། དུས་རབས་དང་པོའི་ནང་ལོགས་ལ་བཞེངས་བཞག་རྒྱུ་ཆགས་འདུག་ཞུ་ཡ་ཡིན། འདི་བཞེངས་མཁན་གྱི་རྒྱལ་པོ་འདི་གི་མཚན་ལ་ཡ་ཝ་ལ་གམ་པ་ཟེར་འདུག་ཝ་ལ་གམ་པ་ཟེར། འོ་འདི་འདྲས་ཅིག་རེད་ཤག་ཞུ་ཡ། ད་མཆོད་རྟེན་འདི་གི་ཡ་མཐོ་ལོས་བརྗོད་ར་ཚད་འདྲ་བོ་འདི་མི་ཊར་100་བྱས། ཕིཊ་དེ་328བརྩི་གི་འདུག་ཞུ་ཡ་ཡིན། ད་འདི་མཆོད་རྟེན་ཡ་ཅིག་མཐོ་ཤོས་དང་དེ་ཆེ་ཆུང་གི་ཆ་ནས་ཕལ་ཆེར་ཆེ་ཡ་གྲས་ནང་ཐེངས་གཉིས་པ་རེད། ག་ལ་བར་ཆེ་རིམ་པ་འདྲ་བོ་གཉིས་པ་འདྲ་བོ་བརྩི་གི་ཡོད་ས་རེད་ཞུ་ཡ་ཡིན། ད་འདི་མཆོད་རྟེན་འདིའི་ནང་ལོགས་ལ་ཡ་རིང་བསྲེལ་དང་འདི་ནི་མང་པོ་ཅིག་ཡོད་པ་ཅིག་གསུང་གི་འདུག་ར། ཡིན་ནའི་དེ་རིང་བསྲེལ་འདི་ག་རེ་ཟེར་དགོས་རེད། རྒྱ་གར་ནས་ཚུར་བསྣམས་བཞག་རྒྱུ་ཅིག་ཡིན་ས་མ་རེད། རྒྱ་གར་མ་ཡིན་པའི་གི་ད་ཅིག་ཐའི་ལེན་ཟེར་ཡ་དང་གཞན་དག་གི་རྒྱལ་ཁབ་གཞན་དག་ནས་ད་འབྲེལ་བ་བྱས་བྱས་ཁོ་རང་ཚོ་རྒྱལ་པོ་ཚོ་གི་སྔོན་མ་འབྲེལ་བ་བྱུང་བྱས་འདི་འདྲའི་གི་བསྣམས་ཕེབས་ཡོད། འོ་འདུག་བྱས་ནས་དེ་ལ་བཞག་བཞག་རྒྱུ་འདི་འདྲའི་ཅིག་ཡིན་ས་རེད། དེ་རྒྱ་གར་ནས་ཚུར་བསྣམས་ཕེབས་ཡོད་ཅིག་བརྩི་གི་མི་འདུག་ཁོ་ཚོས། འོ་འདི་འདྲའི་ཅིག་རེད་ཤག་ཞུ་ཡ་ཡིན། མཆོད་རྟེན་འདིའི་སྐོར་ལ་ཡ་ཞིབ་པོ་ཞིབ་པོ་ཅིག་དམིགས་བསལ་གྱི་རྒྱས་པོ་ཅིག་ངས་ཡག་པོ་ཅིག་ཤེས་མ་སོང་ར། ཡིན་ནའི་ད་ལྟ་ཤྲི་ལང་ཀ་ཁོ་རང་ཚོ་གི་གསུང་ཡ་བྱས་ན་མཆོད་རྟེན་འདི་ཉམས་ཆག་ཞེ་པོ་ཕྱིན་བྱས་དུས་རབས་འདི་འདྲའི་ག་ལ་བར་ད། དུས་རབས་བརྒྱ་ཕྲག་འདི་ག་ལ་ཁ་ཤས་ཅིག་ཉམས་གསོ་མ་བྱུང་བ་ཅིག་ལྷག་པ་རེད་ཟེར་གཟིགས་འདུག་མཆོད་རྟེན་འདི་ཁོ་ཚོའི་གི་ད་ལྟ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་དེ་མཆོད་རྟེན་འདི་རྙིང་པ་ཞེ་པོ་ཅིག་ཡིན་པ་འདི་ངོས་འཛིན་ཐོབ་བསྡད་པ་དེ་འདྲ་ཆགས་བསྡད་ཤག་ད་ཡིན་ནའི་ད་ལྟ་ཁོ་རང་ཚོ་གི་ཟེར་ཡ་བྱས་ན་གནའ་སྔ་མ་ཨ་ནི་མཆོད་རྟེན་འདི་ག་ལ་བར་ཅིག་སྤྱིར་བཏང་ནས་ཤྲི་ལང་ཀ་དེ་ཚོ་གྲྭ་པ་དེ་ཚོ་མང་ཆེ་དགོན་པ་ཟེར་ན་མཆོད་རྟེན་འདི་བརྩི་གི་འདུག་ཨ་ནི་མཆོད་རྟེན་གྱི་གཡས་གཡོན་ལ་དགོན་པ་སོགས་འདྲ་ཞིག་ཡོད་ས་རེད་བ། ཨ་ནི་འདི་ད་ལྟ་མཆོད་རྟེན་འདི་ད་ལྟ་ཁོ་རང་ཚོ་གསུང་ཡ་བྱས་ན་གནའ་སྔ་མ་ད་ལྟ་འདི་ཐེ་ར་ཝ་ད་དང་ཨ་ནི་ཅིག་མ་ཧཱ་ཡ་ན་ཟེར་ལབ་པ་རེད། ད་ཁོང་ཚོ་གི་མ་ཧཱ་ཡ་ན་ལབ་གི་འདུག་ཁོ་རང་ཚོ། ཞེས་ནམ་རྒྱུན་ང་ཚོ་འདི་བ་ལ་སླེབས་དུས་མ་ཧཱ་ཡ་ན་ཟེར་ཐེག་པ་ཆེན་པོ་ཟེར་ཚིག་འདི་བེད་སྤྱོད་བཏང་མི་དགོས། ནམ་རྒྱུན་རྒྱལ་བ་རིན་པོ་ཆེ་གིས་གསུངས་པ་ནང་བཞིན་ང་ཚོས་ཀྱི་སཾ་སྐྲྀཏ་ལབ་པ་རེད། ད་ལེགས་སྦྱར་རྗེས་འཇུག་ཟེར་ཚིག་འདི་བེད་སྤྱོད་བཏང་གི་ཡོད་དེ། ཡིན་ན་ཁོ་རང་ཚོ་གསུང་ཡ་ཚུར་གསུང་ཡ་བྱས་ན་ནི་མ་ཧཱ་ཡ་ན་དང་ཐེ་ར་ཝ་ད་གཉིས་བར་དུ་ལ་ཡ་རྩོད་པ་རྩོད་ས་ཟེར་བ་བགྲོ་གླེང་བྱེད་ས་གི་སྔོན་མ་ཅིག་ལྟེ་གནས་འདྲ་བོ་ཅིག་འདི་རེད་ཟེར་ལབ་ནས་ཁོ་ཚོས་འདི་འདྲ་འདྲ་བོ་བཤད་ཀྱི་འདུག་ད་ཡིན་ནའི་འདི་ཅིག་ཁུངས་འདྲ་བོ་འདི་བཙེམ་ལོས་འདྲ་བོ་འདི་ག་ཚོད་ཟིན་མེད་འདི་ད་ལྟ་ཞུ་ཚོད་འདྲ་བོ་ཞིག་གས་ཐིག་མ་སོང་ཞུ་ཡ་ཡིན། འོ་ད་ག་ཡིན། So I will take one round. I will also have a look at design.